རྒྱ་ཆེའི་གསན་གཟིགས་གནང་མཁན་ཚང་མ་འཚམས་འདྲི་ཞུ་རྒྱུ་དང་། འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་ལེ་ཚན་གྱིས་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་རྒྱང་སྲིང་ཞུ་བའི་ལེ་ཚན་སྔོན་མའི་ནང་ལ་ཡ། གཙུག་ལག་སློབ་དཔོན་ཧོང་ཞང་ལུའོང་གིས་གོང་ཞུས་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་དཔེ་དེབ་རྩོམ་སྒྲིག་གནང་བའི་ནང་ལ་ཡ། ཅིག་གི་མིང་བཙན་རྒྱལ་གྱི་ནང་སྲིད་ལས་ཁང་གི་དོ་དམ་ལྷན་ཁང་གི་ལྟར་ན་ཅིག་གི་བོད་ནི་མིང་བཙན་རྒྱལ་གྱི་ཆ་ཤས་མིན་པ་བདེན་པ་ཡང་དག་བྱས་པ་དང་། དེ་བཞིན་ཅིག་གི་མིང་བཙན་རྒྱལ་གྱི་ས་ཞིང་ཐོ་འགོད་རེད། དེ་བཞིན་མིང་བཙན་རྒྱལ་གྱི་དུད་ཚང་མི་འབོར་སྐོར་ཞིབ་བཤེར་བྱས་པའི་གི་ཐོ་འགོད་བྱས་པའི་ནང་ལ་ཡ། ཅིག་གི་བོད་དང་བོད་པ་ཅིག་གི་མིང་བཙན་རྒྱལ་གྱི་མངའ་ཁོངས་དང་མིང་བཙན་རྒྱལ་གྱི་མི་མང་མིན་པ་ཡང་བདེན་པ་ཡང་དག་བྱས་པ། དེ་བཞིན་སྤྱིར་བཏང་གི་མིང་བཙན་རྒྱལ་གྱི་ཅིག་གི་ནང་སྲིད་དོ་དམ་ལྷན་ཁང་གིས་ཁོང་ཚོ་གིས་ཐོ་འགོད་བྱས་པ་ལྟར་ན། ཅིག་གི་དུད་ཚང་རེད། མི་འབོར་ཞིབ་བཤེར་བྱས་པ་ལྟར་ན། ཅིག་གི་མིང་བཙན་རྒྱལ་གྱིས་བོད་ལ་ཡ་དཔྱ་ཁྲལ་བསྡུས་པའི་དབང་ཆ་སྤུ་ཙམ་མེད་པའི་སྐོར་ལ་ཡ། ཅིག་སི་པེན་ནང་བཅའ་བཞུགས་བོད་དང་རྒྱ་ནག་སྐོར་གྱི་ལོ་རྒྱུས་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་ངོ་སྤྲོད་དང་ཅིག་གི་གསལ་བརྗོད་གནང་ཡོད་རེད། ཐོག་མ་དེ་ལ་ཡ་སི་པེན་ནང་བཅའ་བཞུགས་བོད་དང་རྒྱ་ནག་སྐོར་གྱི་ལོ་རྒྱུས་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཅིག་གི་མིང་བཙན་རྒྱལ་གྱི་སྲིད་གཞུང་གི་སྒྲིག་འཛུགས་ཀྱི་ད་གང་ཅི་ཐོ་གཞུང་ལྟར་ན། ཅིག་གི་བོད་དང་འབྲེལ་བའི་གི་མཚན་གནས་ཐོན་པ་དེ་ཚོ་ཅིག་གི་བོད་ལ་ཡ་མིང་བཙན་རྒྱལ་གྱི་དབང་ཆ་དེ་འདྲའི་ཅིག་གི་བོད་ལ་མིང་བཙན་རྒྱལ་སྲིད་གཞུང་གི་མངའ་ཁོངས་ཡིན་པ་ཅིག་མཚོན་གྱི་ཡོད་པ་དེ་འདྲའི་དང་མཚོན་གྱི་ཡོད་པ་རེད། མཚོན་གྱི་ཡོད་པ་མེད་པ་དེ་འདྲའི་སྐོར་ལ་ཡ་ཅིག་གི་ང་རང་ཚོ་གི་ངོ་སྤྲོད་གནང་རོགས་གནང་ཞུ་ཡ་ཡིན། རེད་ལ། ད་སྤྱིར་བཏང་རྒྱ་ནག་དམར་ཤོག་གཞུང་ནས་ད་མིང་སྐབས་ཀྱི་ཡིག་ཆ་དེ་ཚོའི་ནང་ལོགས་ལ་དེ་འདྲ་ཅིག་ཐོན་བསྡད་ཡོད་རེད། ད་ཅིག་བོད་པ་གི་མིང་བཏགས་ནས་དེའི་མཉམ་དུ་ཡང་མིང་བཙན་རྒྱལ་གྱི་སྒྲིག་འཛུགས་ནང་ལོགས་ཀྱི་དེ་འདྲ་གི་མིང་བེད་སྤྱོད་བྱེད་རྒྱུ་དེ་འདྲ་ཡོད་རེད། ད་དེའི་ནང་ལོགས་ནས་གཙོ་བོ་དེ་དམག་གི་སྒྲིག་འཛུགས་ཅིག་ཡོད་རེད། 总指挥四师 ཟེར་ཡ་ཅིག་དང་指挥四师 ཟེར་ཡ། ད་དེ་ཚོ་ཚང་མ་དམག་གི་ས་གནས་ཀྱི་དམག་གི་སྒྲིག་འཛུགས་རེད། དམག་གི་སྒྲིག་འཛུགས་དེ་ཚོ་དཔེར་ན་ད་མིང་ཆེན་པོའི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་འདི་འདྲ་གི་ཡིག་ཚང་ཆེན་མོ་དང་། ད་ནང་བཞིན་མིང་རྒྱལ་རབས་མིང་གི་དེབ་ཐེར་ལོ་རྒྱུས་ཟེར་ཡ་དེ་གི་ནང་ལོགས་ཀྱི་ད་སྡེ་ཚན་དམག་དོན་གྱི་སྡེ་ཚན་དེའི་ནང་ལོགས་ལ་མིང་ཐོའི་ནང་ལོགས་ལ་ཅིག་ཐོན་བསྡད་ཡོད་རེད། བོད་པ་སྐོར། ད་དེ་ཚོ་གི་ད་མི་མང་པོ་ཞིག་གིས་ན་དེ་ག་རེ་རེད། ཁོ་རང་ཚོ་གི་ཡིག་ཚང་དེ་ཚོའི་ནང་ལོགས་ལ་བོད་པ་གི་མིང་སྦྱར་ནས་མཉམ་དུ་ས་གནས་ཀྱི་དམག་གི་སྒྲིག་འཛུགས་ཀྱི་དེ་འདྲ་གི་ད་ཡིག་ཚང་ནང་དེ་འདྲ་བཀོད་འདུག་ཨ་ལབ་དུས་སྒང་ལ། ད་དེ་ལ་ཞིབ་འཇུག་བྱེད་དགོས་ཡ་ཅིག་ཆགས་བསྡད་པ་རེད། ད་ད་རིང་ངོ་སྤྲོད་བྱེད་ཡ་དེ་དཔེར་ན། ད་ཡིག་ཚང་མིང་ཆེན་པོའི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་དེ་གོང་མ་ཝན་ལིའི་སྐབས་ཀྱི་དེའི་བམ་པོ་125་གི་དམག་དོན་ཟེར་ཡ་དེའི་ནང་ལོགས་ལ། སྡེ་ཚན་གཅིག་གི་ནང་ལོགས་ལ་ད་དམག་དོན་དང་ཁོངས་གཏོགས་ཀྱི་ས་ཁུལ་ཟེར་ཡ་དེ་འདྲ་ཅིག་བཀོད་ཡོད་རེད། དེའི་གི་ད་ཤོག་གྲངས་དུམ་པ་791་དང་ཤོག་གྲངས་269་ནས་270་ཐམ་པ་བར་དུ་བཀོད་ཡོད་ཡ། མ་ཡིག་ནང་ལོགས་ལ་བོད་ཅིག་ཐོན་ཡོད་རེད། བོད་ཐོན་ཡ་དེའི་གི་སྐོར་དེ་ད་ངོ་སྤྲོད་བྱེད་དུས་སྒང་ལ་ཞི་ཧྥན་ཟེར་ཡ་དེ་ལ་总指挥四师 ཟེར་ཡ་དེ་འདྲ་ལྷན་ཁང་བཙུགས་ཡོད་རེད། དེ་མ་ཚད་ཁོ་རང་ཚོ་མིང་བཏོན་པ་རེད། ད་དབུས་གཙང་总指挥四师 ཟེར་ཡ་དང་མདོ་ཁམས་总指挥四师 ཟེར་ཡ་དེ་འདྲ་མིང་ཅིག་ཐོན་ཡོད་རེད། དེ་ཡིག་ཚང་ནང་ལོགས་ལ་དེ་འདྲ་མིང་ཅིག་ཐོན་ཡོད་རེད། ཡིན་ན་ཡང་ད་དེ་དང་དེ་ད་ཞིབ་འཇུག་བྱེད་མཁན་ཡོ་ཧན་ཀྲིན་ཁོ་རང་གིས་ཞིབ་འཇུག་བྱེད་ཡོང་དུས་སྒང་ལ་ཁོ་རང་གིས་བཤད་ཡ་ལ། ད་སྤྱིར་བཏང་མིང་གཞུང་ལ་དེ་འདྲ་ཐོན་ཡ་ཙམ་གྱིས་ཕྱིའི་རྣམ་པ་སྒང་ནས་བལྟས་ཡོང་ན་ལ་ཁོ་རང་ཅིག་དངོས་གནས་ཀྱི་མིང་བཙན་རྒྱལ་གྱི་སྒྲིག་འཛུགས་ནང་ལ་ཡོད་ཡ་གི་དམག་གི་སྡེ་ཚན་ཅིག་མ་ཡིན་པ་དེ་གསལ་བོ་རེད། དེ་འདི་སྒང་ལ་ད་དེ་ལ་དོགས་གཞི་ཡོད་ན་ང་ཚོ་དཔེ་ཅིག་བཞག་ཡིན་ན། མིང་བཙན་རྒྱལ་གྱི་སྐབས་སུ་ད་ལྟ་དེ་འདྲ་གི་ད་ས་གནས་ཀྱི་དམག་དོན་གྱི་སྒྲིག་འཛུགས་ཀྱི་མིང་བཀོད་རྒྱུ་གི་བོད་པ་གི་མིང་དེ་འདྲ་ཡོད་རེད། ཡོད་ན་ཡང་ད་དེ་དཔེ་ཅིག་བཞག་ན། འཛམ་གླིང་འཁྲུག་ཆེན་གཉིས་པ་གི་རྗེས་སུ་ཨ་མི་རི་ཀ་གི་དམག་མི་ད་ཉི་ཧོང་དང་རྒྱལ་ཁབ་མང་པོའི་ནང་ལོགས་ལ་གནས་སྡོད་བྱས་ཡོད་རེད། དེ་གནས་སྡོད་བྱེད་ཡ་ཙམ་གྱིས་ས་ཁུལ་དེ་ཚོ་ལ་ཨ་མི་རི་ཀ་བདག་དབང་ཡོད་ཡ་དང་དེ་རྩ་བ་ཉིད་མཚོན་གི་མ་རེད། གཉིས་པ་ལྷག་པར་དུ་ཨ་མི་རི་ཀ་ཁོ་རང་དང་འཛམ་བུ་གླིང་གཙོས་ཀྱི་ལྷག་པར་དུ་ཨ་མི་རི་ཀ་ཁོ་རང་ཚོ་གིས་ཡང་ལུང་པ་དེ་ཚོ་ངས་ང་བདག་དབང་ཡོད་ཟེར་དེ་འདྲ་གི་སྐད་ཆ་གཅིག་ཡང་བཤད་གི་ཡོད་མ་རེད། ཡིན་ན་ཡང་ཨ་མི་རི་ཀ་གི་ད་གླིང་ཕྲན་ཀོན་ལྟ་བུ་དེ་འདྲ་ལྟ་བུ་ཟེར་ན་ཁོ་ང་རང་གི་མངའ་ཁོངས་ཡིན། ང་རང་གི་ས་ཆ་ཡིན་ཟེར་ཡ་དེ་འདྲ་བཤད་གི་ཡོད་རེད། དེ་འདྲའི་སྒང་ལ་ད་ཉི་ཧོང་ལྟ་བུ་ལ་དམག་མི་གི་སྒྲིག་འཛུགས་མངགས་ཡ་དེའི་ཙམ་གྱིས་ ཨ་ནི་ཨ་མི་རི་ཀ་ལ་བདག་དབང་ཡོད་ཡ་དང་ས་ཆ་དེ་ཨ་མི་རི་ཀ་ཡིན་པ་དེ་ཁྱབ་ཀྱི་ཡོད་མ་རེད་ཟེར་ཡ་དེ་འདྲ་ཅིག་ཡིན་ཤས་ཅིག་འདུག་ད་གཉིས་པ་དེ་ད་མིང་གི་明史ཟེར་ཡ་དེབ་དེའི་ནང་རེད། དེ་གི་ད་ཁོ་དེབ་དེ་གི་སྒྲིག་སྟངས་ནང་ལོགས་ནས་ད་ལྟ་ཀྲོའུ་ཀྲི་ཧུའེ་ཟེར་ཡ་དེ་ཚོ་ཨ་ནི་ག་འདྲ་བྱས་བསྒྲིགས་འདུག་བོད་པ་གི་དེ་འདྲ་མིང་འདོགས་རྒྱུ་དེ་ཚོ་དངོས་གནས་དྲང་གནས་གི་མིང་བཙན་རྒྱལ་གི་དེ་ད་མིང་སྲིད་གཞུང་གི་སྒྲིག་འཛུགས་དེ་རེད་པས་ཟེར་དུས། ད་དེའི་སྐོར་དེ་རེའུ་མིག་2.10B ཟེར་ཡ་དེའི་ནང་ལོགས་ལ་ཨ་ནི་གསལ་བོ་བཀོད་ཡོད་རེད། དེ་明史ཟེར་ཡ་དེ་གི་རྒྱལ་ཁབ་ལོ་རྒྱུས་ཟེར་ཡ་དེའི་ནང་ལོགས་ལ་བཀོད་ཡོད་རེད། ད་དེའི་ནང་ལོགས་ནས་བཀོད་སྟངས་ལྟ་ཡོང་དུས་སྒང་ལ་ད་གསལ་བོ་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ནས་མིང་བཙན་རྒྱལ་གྱི་མངའ་ཁོངས་ཡིན་ཡ་གི་ས་ཆ་གི་དམག་གི་སྡེ་ཚན་དེ་ཚོ་ཡོད་པ་མ་གཏོགས། དེའི་ནང་ལོགས་ལ་བོད་ཀྱི་ས་ཆ་གི་དམག་གི་སྒྲིག་འཛུགས་གཅིག་ཡང་བཀོད་ཡོད་མ་རེད། དེ་འདི་སྒང་ལ་ད་ལྟ་གི་དེ་འདྲ་གི་མིང་གཅིག་བཏགས་པ་ཙམ་གྱིས་དམག་གི་དངོས་གནས་དྲང་གནས་དམག་གི་སྒྲིག་འཛུགས་ཡིན་པ་དང་། ད་ག་ནང་བཞིན་མིང་བཙན་རྒྱལ་གྱི་སྲིད་གཞུང་གི་སྒྲིག་འཛུགས་ཀྱི་ཡན་ལག་ཅིག་ཡིན་པ་དེ་ད་ཁྱབ་ཀྱི་ཡོད་པ་མ་རེད། དེ་འདི་སྒང་ལ་ད་འདིའི་ནང་ལོགས་ནས་ཁོ་རང་གི་སྒྲིག་སྟངས་བལྟས་ཡིན་ན། མིང་བཙན་རྒྱལ་གྱི་ཞིང་ཆེན་13གྱིས་ཨ་ནི་ད་ལྟ་གྲོང་ཁྱེར་ནན་ཅིང་ཟེར་ཡ་དེ་དང་། ཨ་ནི་ནན་ཅིང་དང་ཅིན་ཧྲི་ཟེར་ཡ་པེ་ཅིང་དེ་གཉིས་ཆ་གཅིག་དེ་ནས་ཞིང་ཆེན་སོ་སོ་ལ་ཡོད་ཡ། དེ་ནས་ཁོ་ཚོ་ས་ཁུལ་དམིགས་བསལ་གྱི་ས་ཁུལ་གསུམ་ལ་དེ་འདྲ་གི་དམག་གི་སྒྲིག་འཛུགས་བཙུགས་ཡོད་ཡ་དེ་ཚོ་བསྡོམས་ཡང་ན་དམག་གི་སྒྲིག་འཛུགས་ད་ལྟ་ཀྲོའུ་ཀྲི་ཧུའེ་སི་སི་ཟེར་ཡ་གོ་གནས་ཀྱི་སྒྲིག་འཛུགས་དེ་16ཐལ་ཡོད་མ་རེད། 16དེ་ཆ་ཚང་ལ་གཞུང་འབྲེལ་གྱི་མིང་གི་མངའ་ཁོངས་དབང་སྒྱུར་བྱེད་ས་ས་ཁུལ་ལ་བཙུགས་ཡོད་པ་མ་གཏོགས། བོད་ཀྱི་ས་ཆ་གཅིག་ལ་བཙུགས་ཡོད་པ་མ་རེད། བོད་ཀྱི་ས་ཆ་ལ་མིང་བོད་ཀྱི་མིང་བཏགས་ཡོད་ཡ་གི་དམག་གི་སྒྲིག་འཛུགས་དེ་ཚོ་དེའི་ནང་ལོགས་ལ་ཁོང་ཚུད་པའི་ཁོ་རང་མི་འདུག་ཟེར་ཡ་དེ་རེད། དེ་འདྲའི་སྒང་ལ་ད་འདི་འདྲ་ལྟ་ཡོང་དུས་ལ་ཨ་ནི་ཡིག་ཚང་ནང་ལོགས་ལ་མིང་ཐོན་པ་ཙམ་གྱིས། ཡང་ན་དེ་འདྲ་གི་བོད་དང་འབྲེལ་བའི་མིང་བཏགས་པ་ཙམ་གྱིས་མིང་བཙན་རྒྱལ་ཁོ་རང་གི་དངོས་གནས་དྲང་གནས་སྲིད་གཞུང་གི་སྒྲིག་འཛུགས་ནང་ལོགས་རེད་པས་ན་མ་རེད་ཟེར་ཡ་དེ་རེད་ལ། ད་ལྟ་གོང་གི་ད་ལྟ་དྲི་བ་འདི་ད་ཅིག་ང་ཚོ་ང་རང་གསལ་བཤད་གནང་བ་རེད་བ། ད་ཡིན་ནའི་ད་ལྟ་ཅིག་དྲི་བ་རྗེས་མ་འདི་དང་གོང་མ་དེ་ངས་འབྲེལ་བ་ཏིས་ཡོད། ད་ལྟ་ཅིག་གི་མིང་རྒྱལ་རབས་རེད། ཆིང་རྒྱལ་རབས་སྐབས་ལ་ཡ་ཅིག་གི་ཡིག་ཚང་ནང་བལྟས་པས་ན། ད་ལྟ་གོང་དུ་ང་རང་གསུངས་པ་ནང་བཞིན་རེད། བོད་ཀྱི་ཏོ་ཀྲི་ཧོ་སི་ཟེར་བའི་གི་ད་གོ་གནས་ཡིན་ན་རེད། ཡང་ན་སྤྱི་བཏང་གི་རྒྱལ་ཁབ་སྲུང་སྐྱོབ་ཀྱི་ད་དམག་གི་ལས་ཁང་གི་ཆོ་ལོ་ཟེར་བའི་གོ་གནས་འདི་ལ་ཡ་མིང་བཙན་རྒྱལ་གྱི་ཅིག་གི་དཔོན་པོའི་གོ་གནས་ཡིན་པ་དང་དཔོན་པོའི་གི་གནས་རིམ་ཞིག་ཡིན་པ་ཅིག་གི་ངོས་འཛིན་བྱས་པའི་དེ་འདྲའི་ཅིག་དཔང་རྟགས་དེ་འདྲ་གང་ཡོད་རེད་ལོ། ལགས། ད་འདི་མིང་གི་སྐབས་ཀྱི་ཡིག་ཚང་དང་ད་ནང་བཞིན་ཆིང་གི་སྐབས་ཀྱི་ཡིག་ཚང་དེ་ཚོ་ད་ཚད་ལྡན་གྱི་ཡིག་ཚང་དེ་ཚོ་གི་ནང་ལོགས་ནས་ཨ་ནི་ད་གཅིག་མཐུན་གྱི་ག་རེ་བྱེད་དགོས་རེད་ན། བོད་ཀྱི་ད་ལྟ་ཏོ་ཀྲི་ཧུའེ་སི་སི་ཟེར་ཡ་གི་སྒྲིག་འཛུགས་དང་ཡང་ན་གོ་གནས་དེ་ཨ་ནི་མིང་བཙན་རྒྱལ་གྱི་གོ་གནས་ཅིག་ཡིན་པ། གཞུང་གི་མར་གནང་རྒྱུ་གི་གོ་གནས་ཅིག་ཡིན་པ་དེ་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་མི་འདུག་ཟེར་ཡ་དེ་རེད། དེ་འདྲའི་སྒང་ལ་ད་དོན་དངོས་སུ་མིང་བཙན་རྒྱལ་ལ་ཨ་ནི་དེ་འདྲ་གི་གོ་གནས་དམག་གི་སྒྲིག་འཛུགས་དེ་འདྲ་16ཡོད་པ་རེད། 16དེ་ཚོ་དང་ཨ་ནི་ད་ག་ནང་བཞིན་དེ་དང་སྡེ་ཚན་མ་འདྲ་ཡ་གི་ཤིན་ཏུ་ཀྲི་ཧུའེ་སི་སི་ཟེར་ཡ་དེ་འདྲ་གི་ཡང་ལྔ་ལོགས་སུ་ཡོད་རེད། ད་དེ་ཚོ་ཚང་མ་ཞིང་ཆེན་སོ་སོ་དང་ས་ཆ་ག་བ་ཡིན་ན་མིང་བཙན་རྒྱལ་གྱི་ས་ཆ་གཅིག་གྱུར་གྱི་ཁོ་རང་གི་དབང་སྒྱུར་བྱེད་ས་གི་མངའ་ཁོངས་དེ་ཚོ་ཡིན་པ་དེ་གཅིག་གྱུར་རེད། ད་དེ་ལ་དཔེ་མཚོན་བཞག་ཡིན་ན་ཁོ་རང་གི་ད་འདི་ལ་ལུང་འདྲེན་ཁ་ཤས་ཅིག་འདུག་དཔེར་ན་ལུང་འདྲེན་10པ་དེ། ཡིག་ཚང་གི་ཡོང་ཁུངས་དེ་མིང་རྒྱལ་རབས་ཀྱི་རེད། ད་ལྟ་ཀྲང་ཧོང་ཟེར་ཡ་གི་དེ་གི་རི་མོ་བཀོད་པ་ཟེར་ཡ་གི་ད་ཡིག་ཚང་དེ་ངོ་མ་ང་ཚོ་ངོ་སྤྲོད་བྱས་ཚར་རེད། ཡིག་ཚང་དེ་ཚད་ལྡན་ཡིན་པ་དེ་ཚོ་ད་བཤད་མ་དགོས་ཅི། དེའི་བམ་པོ་84ནང་ལོགས་ལ་ཨ་ནི་བཀོད་ཡོད་རེད། ད་དེའི་ནང་ལོགས་ལྟ་དུས་སྒང་ལ་ཁོ་རང་གི་གསལ་བོ་ཅིག་བྲིས་ཡ་ག་རེ་བྲིས་ཡོད་རེད་ཟེར་ན། ཀྲོའུ་ཀྲི་ཧུའེ་སི་སི་ཟེར་ཡ་གོ་གནས་དེ་16ཡོད་རེད། ད་དེ་གང་ག་རེ་ག་རེ་ཡིན་པ་ངོས་འཛིན་བྱེད་དུས་སྒང་ལ་ཨ་ནི་ད་ག་རེ་ཟེར། མིང་བཙན་རྒྱལ་གྱི་ཞིང་ཆེན་13གྱིས་ཨ་ནི་དེ་མ་ཚད་ཀྱི་ས་ཆ་གསུམ་ལ་ད་ལྟ་ལོགས་སུ་བཙུགས་ཡོད་ཡ་དེ་ཚོ་ཁ་སྣོན་བྱས་སོང་ན་ཨ་ནི་ད་ཁོ་16ཆགས་ཀྱི་ཡོད་པ་མ་གཏོགས་བོད་ཀྱི་ས་གནས་ལ་དེ་འདྲ་མིང་བཏགས་ཡོད་རྒྱུ་གི་དེ་རྩ་བ་ཉིད་ནས་དེ་ནང་ལོགས་ལ་བཙུགས་མེད་ཡ་དང་དེ་གཞུང་འབྲེལ་གོ་གནས་ཅིག་མ་ཡིན་པ་དེ་དཔེ་མཚོན་གཅིག་རེད། དེ་ནས་ལུང་འདྲེན་གཉིས་པ་དེ་ལུང་འདྲེན་11པ་དེ་རེད། ལུང་འདྲེན་11པ་ཡིག་ཚང་གི་ཁུངས་དེ་ཨ་ནི་མིང་གི་སྐབས་རེད། དེ་ནས་རྩོམ་པ་པོ་དེབ་འབྲི་མཁན་དེ་མིང་ལ་ཝང་ཆི་ཟེར་ཡ་དེ་རེད། ཁོ་རང་གི་དེབ་དེ་ཡིག་ཚང་ཐག་གཅོད་མི་ཐུབ་མ་ཟེར་ཡ་དེ་རེད། བམ་པོ་99ནང་ལོགས་ལ་ཨ་ནི་ས་གནས་ཀྱི་དཔོན་རིགས་ཀྱི་གནས་རིམ་དང་དཔོན་རིགས་ཀྱི་གནས་རིམ་ཅིག་ཡོད་རེད། དེའི་སྐོར་ཨ་ནི་བྲིས་ཡོད་རེད། དེའི་སྐོར་བྲིས་དུས་སྒང་ལ་ ད་ཁོ་གསལ་བོ་ཅིག་ག་རེ་ཡོད་རེད། མིང་བཙན་རྒྱལ་ལ་ཏུའུ་ཀྲི་ཧུའེ་སི་ཟེར་ཡ་དེ་འདྲ་གོ་གནས་ཡོད་ཡ་དེ་ད་གོང་མ་ཡུང་ལི་གི་སྐབས་སུ་ཨ་ནི་ཁོ་ཚོ་ད་ལྟ་གི་ད་ལྟ་ཅའོ་ཀྲི་ཟེར་ཡ་དང་དེ་ཚོ་ཡོད་རེད། དེ་ནས་ཞན་ཏི་གོང་མ་རེ་རེའི་སྐབས་སུ་ག་འདྲ་ཅིག་འགྱུར་བ་བཏང་ཡོད་པ་དེ་མ་བཤད་ཡང་། ད་གང་ལྟར་ཀྱང་འགྱུར་བ་ག་ཚད་བཏང་ཡིན་ན་མཐའ་མཇུག་ག་ཚད་འདུག་ན་16་འདུག་ད་16་དེ་རེ་རེ་ག་རེ་ཡིན་ཟེར་ན་ཡང་གོང་གི་ཡིག་ཚང་དང་གཅིག་པ་ཆགས་བསྡད་རེད། ཞིང་ཆེན་13་ནང་ལོགས་ལ་13་གྱིས་ཨ་ནི་དེ་ནས་ས་ཆ་གཞན་དག་གསུམ་ལ་དམག་གི་སྒྲིག་འཛུགས་དེ་འདྲ་བཙུགས་ཡོད་དུས་སྒང་ལ་དེ་ཚོ་ཁ་སྣོན་བྱས་ན་16་རང་ཆགས་བསྡད་རེད། དེ་ནས་ད་དཔེ་མཚོན་གཅིག་དེ་ལུང་འདྲེན་12་པ་དེ་རེད། ལུང་འདྲེན་12་པ་ཡིག་ཚང་གི་ཡོང་ཁུངས་དེ་ཆིང་གི་ཡིག་ཚང་རེད། ཆིང་སྐབས་ཀྱི་ཡིག་ཚང་རེད། ད་ལྟ་ཀུ་ཙུ་ཡུས་ཟེར་ཡ་དེ་གི་བྲིས་རྒྱུ་གི་ས་གནས་ལོ་རྒྱུས་གནད་བསྡུས་ཟེར་ཡ་དེབ་ཅིག་ཡོད་རེད། དེ་གི་བམ་པོ་དགུ་པ་ནང་ལོགས་ལ་ཨ་ནི་ད་དྲུག་དང་ས་ཁུལ་རེ་རེ་གི་ཨ་ནི་གྲུབ་སྟངས་ཀྱི་ལོ་རྒྱུས་ཅིག་ཡོད་རེད། དེའི་མིང་ལ་དྲུག་ཡི་མངའ་ཁོངས་གནས་སྟངས་རིམ་སྐོར་ཟེར། ད་དེའི་ག་རེ་ཟེར་དགོས། དྲུག་ཟེར་ཡ་དེ་ཞིང་ཆེན་འདྲ་བོ་སྡེ་ཚན་ཡིན་ན་སྡེ་ཚན་དེ་ཚོ་ག་འདྲ་ཅིག་བྱུང་ཡ་དེའི་སྐོར་མར་བྲིས་ཡོད་རེད། དེའི་ནང་ལོགས་ལ་ཡང་ཁོ་གསལ་བོ་ཅིག་བྲིས་ཡོད་རེད། རྫོང་ཏུའུ་ཏུའུ་ཟེར་ཡ་དེ་འདྲ་གི་དབང་སྒྱུར་བྱས་ཡོད་ཡ་དེ་ས་ཆ་གཉིས་ཀྱིས། དེ་ནས་ད་ལྟ་ཀྲུའུ་ཀྲི་ཧུའེ་སི་ཟེར་ཡ་དེ་16་འདྲ་ཡོད་མ་རེད། 16་དེ་ད་ལྟ་ས་ཆ་གསུམ་གྱིས། དེའི་སྒང་ལ་ཨ་ནི་ཞིང་ཆེན་13་གི་དེའི་ནང་ཡིན་ན། ཨ་ནི་ད་16་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་ཡིག་ཚང་དེའི་ནང་ལོགས་ནས་མར་ཡོང་དུས་སྒང་ལ་སི་ཁྲོན་ཟེར་དུས་སྒང་ལ་བོད་པ་གི་ས་ཆ་མིང་གཅིག་ཐོན་ཡོང་། དུམ་བུ་ཟེར་ཡ་རྒྱལ་རོང་གི་ཕྱོགས་ཀྱི་ས་ཆ་དེ་ཐོན། ཡིན་ན་ཡང་དེ་བོད་པ་དང་འབྲེལ་བ་ཆགས་ཡོད་རེད། ད་དེ་སི་ཁྲོན་གི་ཁྱབ་ཁོངས་ཡིན་ཟེར་ཁོ་ཚོས་དེ་འདྲ་ངོས་འཛིན་བྱས་ཡོང་དུས་སྒང་ལ་ད་དེ་འདྲ་ཆགས་ཡ་མ་གཏོགས་ཅིག་བོད་ཀྱི་ད་ཏུའུ་ཀྲི་ཧུའེ་སི་ཟེར་ཡ་དེ་འདྲ་གི་དམག་གི་སྒྲིག་འཛུགས་དེ་རྩ་བ་ཉིད་ནས་འདི་ནང་ལ་གོ་མི་འདུག་དེ་འདི་སྒང་ལ་ད་འདི་ག་རེ་བྱེད་ཀྱི་འདུག་ཟེར་ན། ཨ་ནི་དེ་འདྲ་གི་གོ་གནས་ཡོད་ཟེར་ཡ་དང་དེ་འདྲ་ཡིག་ཚང་ལ་གོ་བ་དེ་ཚོ་དོན་དམ་པའི་ཨ་ནི་མིང་བཙན་རྒྱལ་ཁོ་རང་གི་སྲིད་གཞུང་གི་དམག་དོན་གྱི་སྒྲིག་འཛུགས་ཀྱི་ནང་ལོགས་གི་ཨ་ནི་གོ་གནས་ངོ་མ་ཅིག་མ་རེད་ཟེར་ཡ་དེ་རེད་ལ། ལྷན་རྒྱས་རྣམས་ནས་གསན་གཟིགས་གནང་བཞིན་པའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་འདི་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་ལེ་ཚན་གྱི་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཅེས་པའི་ལེ་ཚན་སྐོར་ལ་ཡ་སྤེན་ནང་བཅའ་བཞུགས་བོད་དང་རྒྱ་ནག་སྐོར་གྱི་ལོ་རྒྱུས་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་དང་ཅིག་གླེང་མོལ་ཞུ་གི་ཡོད། ད་མུ་མཐུད་ལ་ད་ང་ཚོས་དྲི་བ་དྲིས་ལ། ད་ལྟ་གོང་དུ་ང་ཚོ་གིས་ད་དྲི་བ་གཉིས་ལ་ཡ་ང་ཚོ་ངོ་སྤྲོད་གནང་བ་འདི་ཐོག་ནས་ཡ་ཅིག་མཐའ་སྡོམ་ཅིག་ང་ཚོས་ད་ཅིག་ངོས་འཛིན་ག་རེ་བྱེད་དགོས་ལོ། རེད་ལ། ད་དེ་རྩོམ་པ་པོས་དཔེ་ཡག་པོ་ཅིག་བཞག་འདུག་གལ་ཏེ་ཨ་མི་རི་ཀ་གིས་ཉི་ཧོང་དང་ཨི་རག་དང་དེ་ཚོ་ལ་ནི་ཨ་མི་རི་ཀ་གི་ད་རྒྱལ་ཁབ་གཞུང་གི་མི་སེར་ཡིན་མཁན་གྱི་དམག་མིའི་སྡེ་ཚན་དེ་འདྲ་བཏང་བ་མ་ཚད། ཨ་ནི་ཨ་མི་རི་ཀ་སྲིད་གཞུང་གི་བཀའ་ཉན་མཁན་གྱི་དམག་མི་དེ་འདྲ་བཏང་ཡོད་རེད། དེ་མ་ཚད་ཨ་ནི་ཁོ་རང་ཚོ་གི་དཔེ་དེ་ཅིག་དེ་འདྲ་གི་དམག་གི་སྒྲིག་འཛུགས་བཏང་བ་ཙམ་གྱིས་ཁོ་རང་ཚོ་གི་ཉི་ཧོང་དང་ཨི་རག་དང་དེ་ཚོ་ཨ་མི་རི་ཀ་གི་མངའ་ཁོངས་ཡིན་ཟེར་ཡ་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། དེའི་རྒྱུ་མཚན་གྱིས་ནི་མངའ་ཁོངས་ཡིན་ཟེར་བཤད་ཀྱི་ཡོད་མ་རེད། དེ་དང་འདྲ་ཡིན་ན་བོད་ཀྱི་ད་ལྟ་གི་ཀྲི་ཧུའེ་སི་ཟེར་ཡ་དང་ཞོན་ཝེ་སི་ཟེར་ཡ་ལ་སོགས་པ་བོད་པ་དེ་འདྲ་མིང་བཏགས་ཡོད་ཆོག་བོད་པ་དེ་ཚོ་གི་མིང་བཙན་གྱི་བཀའ་ཁོ་རང་བརྩི་གི་ཡོད་མ་རེད། ཁོ་རང་ཚོ་ལ་འབྲེལ་བ་ཁོ་རང་ཡོད་མ་རེད། ཁོ་རང་ཚོ་གི་བཀའ་ཁོ་རང་ཉན་གི་ཡོད་མ་རེད། དེ་འདྲའི་སྒང་ལ་དེ་མ་ཚད་ཨ་ནི་མིང་བཙན་གྱི་ས་ཐོག་ཡོང་ན་ཁྲིམས་འགལ་བྱེད་ཡ་དང་ངོ་རྒོལ་བྱེད་ཡ་དང་ཕར་ས་ཆ་འཕྲོག་ཡ་ལ་སོགས་པ་དེ་འདྲ་གི་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་དེ་འདྲ་གི་མིང་བཏགས་རྒྱུ་གི་མིང་བཙན་གྱི་གི་ཕར་སྤྲད་རྒྱུ་གི་ཅིག་བོད་པ་གི་ད་ཆབ་སྲིད་གི་སྒྲིག་འཛུགས་དབུ་ཁྲིད་ཡིན་ན་འདྲ་མི་ཆེན་གྲགས་ཅན་དེ་ཚོ་ལ་ཨ་ནི་དེ་འདྲ་གི་ད་གོ་གནས་སྤྲད་རྒྱུ་དེ་དོན་དམ་པའི་ཁོ་རང་ཚོ་མིང་བཙན་གྱི་གི་ཡིག་ཚང་དེ་ཚོ་གི་དམག་དོན་གི་ལེའུ་དེའི་ནང་བཅུག་ཡོད་རེད་དེ། དེ་མ་ཚད་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་ཐག་གཅོད་བྱས་ཡོང་དུས་སྒང་ལ་དངོས་གནས་གི་སྒྲིག་འཛུགས་དེ་བྲིས་དུས་སྒང་ལ་ཨ་ནི་བོད་གི་མིང་བཏགས་ཡོད་ཆོག་གི་དམག་དོན་གི་སྒྲིག་འཛུགས་དེ་ཚོའི་ནང་ལོགས་ལ་ཅི་ཡང་བཞག་མི་འདུག་ཟེར་ཡ་དེ་ད་འགྲིག་དོན་འདྲ་བོ་རེད། དེ་འདྲའི་སྒང་ལ་ད་འདི་ནི་གཅིག་གི་དོན་དེ་མ་ལྟ་ཡོང་དུས་སྒང་ལ། མིང་གི་ཡིག་ཚང་ནང་ལོགས་ན་བོད་པ་སྒང་ལ་མིང་བཏགས་ནས་དེ་འདྲ་དམག་དོན་གྱི་སྒྲིག་འཛུགས་ཡོད་རེད། ཡིན་ན་ཡང་ད་ང་ཚོ་མར་ཡིག་ཚང་ཞིབ་བཤེར་བྱས་སོང་དུས་སྒང་ལ། དངོས་གནས་དྲང་གནས་ཀྱི་མིང་བཙན་གྱི་གི་ཁོ་རང་གི་གཞུང་གི་སྒྲིག་འཛུགས་ཀྱི་དམག་དོན་གྱི་ཐོ་གཞུང་ནང་ལྟ་ཡོང་དུས་ལ་བོད་པ་དེ་ཚོ་ནང་ཚུད་ཡོད་མ་རེད། དེ་འདྲའི་སྒང་ལ། དེ་འདྲ་མིང་བཏགས་རྒྱུ་དེ་ཚོ་དོན་དམ་པའི་མིང་བཙན་གྱི་གི་སྲིད་གཞུང་གི་སྒྲིག་འཛུགས་ནང་ལོགས་དང་། ཁོ་རང་གི་ས་ཆ་དབང་སྒྱུར་བྱེད་ས་གི་ས་ཆ་དེ་མ་ཡིན་པ་དེ་གསལ་བོ་རེད་ཟེར་དེ་འདྲ་བཀོད་འདུག་ལ། ད་ངས་དྲི་བ་མཐའ་མ་ཤོས་དེ་ལ་ཡ་ད་ཅིག་གི་ལེ་ཚན་སྔོན་མའི་ནང་ལ་ཡ་བཀའ་མོལ་བྱུང་བ་རེད། མིང་བཙན་རྒྱལ་གྱི་ས་ཞིང་ཐོ་འགོད་རེད། མིང་བཙན་རྒྱལ་གྱི་དུད་ཚང་མི་འབོར་རེད། ད་དེ་རིང་ང་རང་ཚོ་གི་གཅིག་གི་མིང་བཙན་རྒྱལ་དང་འབྲེལ་བ་ཡོད་ཐོག་ནས་བོད་ཀྱི་ནང་ལ་ཡ་གོ་གནས་སྐོར་ལ་ཡ་བཀའ་མོལ་གསུངས། དེ་སོང་ཙང་དེ་ཚོ་ཚང་མ་མཐའ་བསྡོམས་ཅིག་སྤྱི་བཏང་གི་སྤྱི་བསྡོམས་ཀྱི་ཐོག་ནས་ཞུས་པས་ན། ད་གཅིག་གི་མིང་བཙན་རྒྱལ་ལ་ཡ་བོད་ཀྱི་མངའ་ཁོངས་སུ་ཁྲིམས་ལག་བསྟར་བྱེད་པའི་གི་དབང་ཆ་སྤུ་ཙམ་མེད་པའི་འདི་འདྲའི་སྐོར་ལ་ཡ་དཔེ་མཚོན་ག་རེ་ཡོད་ན་ལོ། རེད་ལ། ད་འདི་བརྗོད་གཞི་འདི་ཡོང་དགོས་ཡ་རྒྱུ་མཚན་དེ་ག་རེ་ཞིག་ཡོད་ན། རྒྱ་ནག་དམར་ཤོག་གཞུང་གི་ད་ལྟ་ད་ང་ཚོ་ངོ་མ་ངོ་སྤྲོད་བྱས་ཟིན་པའི་ཨ་ནི་རྒྱལ་སྤྱི་བཀའ་ཡིག་དེ་ཕྱི་ལོ་1992་ལོ་གི་ཨ་ནི་བོད་ཀྱི་བདག་དབང་དང་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཟེར་ཡ་དེབ་དེའི་ནང་ལོགས་ལ་ཚིག་ག་རེ་ཅིག་ཐོན་ཡོད་པ་རེད་ཟེར་ན། བོད་ཀྱི་ས་གནས་དཔོན་རིགས་དེ་ཚོས་ཁྲིམས་འགལ་བྱས་ཡ་ཡིན་ན། དེ་ཚང་མ་ཨ་ནི་ཀྲུང་དབྱང་གི་ཨ་ནི་ཁྲིམས་ཆད་གཏང་གི་ཡོད་པ་རེད་ཟེར་ཡ་དེ་འདྲ་ཚིག་ཅིག་ཡོད་རེད། ད་འདི་རྡོག་རྡོག་དེ་གསལ་བོ་ཅིག་བཤད་ན། བོད་ཀྱི་དཔོན་རིགས་དེ་ཚོ་གི་ཁྲིམས་འགལ་བྱས་ཡ་ན་མིང་བཙན་རྒྱལ་གྱི་ཁྲིམས་ཐག་གཅོད་ཀྱི་ཡོད་ཟེར་ཡ་དེ་འདྲ་ཚིག་དེ་རེད། ད་དེ་དང་འབྲེལ་ནས་མར་ཡོང་གི་ཡོད་པ་རེད། དེ་འདི་གང་ལ། ད་དེ་ཡིན་མིན་དེ་ཁྲིམས་ཐག་གཅོད་ཀྱི་ཡོད་མེད་དེ་ད་ང་ཚོ་མིང་གི་ཡིག་ཚང་ནང་ལྟ་དགོས་རེད་བ། དེ་འདི་གང་ལ་ད་གནད་དོན་ག་རེ་ཆགས་ཀྱི་ཡོད་རེད་ན། རྒྱ་ནག་དམར་ཤོག་གཞུང་གི་གཞུང་འབྲེལ་གྱི་ད་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཡིག་ཚང་དེ་ཚོ་ནང་ལོགས་ལ་འདི་འདྲ་ཡོད་དུས་སྒང་ལ། ཨ་ནི་ད་དངོས་གནས་དྲང་གནས་ཀྱི་མིང་བཙན་རྒྱལ་གྱི་བོད་ལ་ཁྲིམས་ཀྱི་དབང་སྒྱུར་བྱེད་ཀྱི་ཡོད་ད། ཨ་ནི་ང་ཚོ་ཕྱོགས་གཉིས་ནས་ལྟ་དགོས་རེད་ཟེར། དང་པོ་དེ་བོད་མི་མང་ལ་ཨ་ནི་ག་རེ་ཟེར་དགོས་རེད། མིང་གི་ཁྲིམས་ཀྱི་ལག་བསྟར་བྱེད་ཡ་གི་སྒྲིག་འཛུགས་དེ་ཚོ་ཡོད་མེད་དེ་དང་། ད་ནང་བཞིན་བོད་ལ་ཨ་ནི་ཁོ་རང་ཚོ་གི་ད་བོད་ས་ཁུལ་ལ་གི་ད་ལྟ་ག་རེ་ཟེར་དགོས་རེད། ཁྲིམས་དེ་ལག་བསྟར་བྱེད་ཀྱི་ཡོད་མེད་ཀྱི་དེ་འདྲ་གི་དཔེ་མང་པོ་ཅིག་གི་ནི་དངོས་ཡོད་གནས་ཚུལ་གྱི་ལག་བསྟར་ཁྲིམས་དེ་བོད་ལ་ལག་བསྟར་བྱེད་ཀྱི་ཡོད་མེད་དེ་ལྟ་དགོས་རེད་བ། དེ་ལྟ་ཡིན་དུས་སྒང་ལ་ད་འདི་ནས་ལེའུ་10་པ་གི་ནང་གསེས་བདུན་པ་གི་དཔེ་མཚོན་དེ་ད་འདི་ནང་ལ་མར་བཀོད་ཡོང་གི་རེད། ལུང་འདྲེན་14་པ་དེ་རེད། ད་འདི་ནང་ལོགས་ལ་གཙོ་བོ་དེ་མིང་བཙན་རྒྱལ་སྐབས་ཀྱི་ཁྲིམས་ཀྱི་ད་ཁོ་རང་ཟེར་དགོས་རེད། མ་ལག་ཟེར་དགོས་རེད། དེ་སི་ཊེམ་དེའི་ནང་ལོགས་ལ་ནི་ལྟ་དགོས་རེད། དེ་ལ་ཁོ་རང་ཚོ་ལྷན་ཁང་ཅིག་ཡོད་རེད། ཤིན་པུའུ་ཟེར་ཡ་དེ་རེད། ད་ཤིན་པུའུ་ཟེར་ཡ་དེ་ཁྲིམས་དང་འབྲེལ་བ་ཆགས་བསྡད་ཡོད་ཡ་གི་ལྷན་ཁང་ཅིག་ཆགས་ཡོང་དུས་སྒང་ལ། ད་དེའི་ནང་ལ་ག་འདྲ་ཅིག་ངོ་སྤྲོད་བྱེད་ཀྱི་འདུག་ཟེར་ཡ་དེ་རེད། ད་ཁོ་རང་ཚོ་གིས་ངོ་སྤྲོད་བྱེད་ཡོང་དུས་སྒང་ལ་ལུང་འདྲེན་14་དེ་གི་ཡོང་ཁུངས་དེ་མིང་ཧྲི་ཟེར་ཡ་གི་དེབ་དེ་རེད། མིང་གི་དེབ་ཐེར་ལོ་རྒྱུས། མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་དེབ་དེ་བྱས། བམ་པོ་72་པ་གི་ནང་ལོགས་གི་དཔོན་གནས་ཟེར་ཡ། དཔོན་རིགས་ཀྱི་གོ་གནས་ཟེར་ཡ་དེ་རེད། དེའི་གི་ཤོག་གྲངས་1755་ནས་1759་བར་རེད། ད་དེའི་ནང་ལོགས་ལ་ཁོ་རང་ཚོ་གི་འགྲེལ་བཤད་རྒྱག་སྟངས་ཡོད་ལ། ད་ལྟ་ཤིན་པུའུ་ཟེར་ཡ་ཁྲིམས་ལག་བསྟར་བྱེད་ཡ་གི་ལྷན་ཁང་དེ་ལ་ཨ་ནི་དཔོན་རིགས་གཅིག་ཡོད་རེད། དེའི་གི་མངའ་ཁོངས་ལ་ད་ག་རེ་ག་རེ་ཡོད་རེད་ཟེར་ན། ད་མིང་བཙན་རྒྱལ་གྱི་ཞིང་ཆེན་སོ་སོ་ཚོ། ཞིང་ཆེན་13་པ་གཅིག 13་གཅིག་དེ་ཚོ་ལ་ད་དབང་སྒྱུར་བྱེད་ཀྱི་ཡོད་ཡ་དེ་བཤད་ཡོད་རེད། དེ་ཡིན་དུས་སྒང་ལ། ད་ཡོང་དུས་སྒང་ལ་ད་གསལ་བོ་ཡིན་ཡ་དེ། ཤིན་པུའུ་ཁྲིམས་ལག་བསྟར་བྱེད་མཁན་དེ་གི་ཁྱབ་ཁོངས་དེ་ག་འདྲ་ཅིག་རེད་ཟེར་ན། མིང་བཙན་རྒྱལ་གྱི་མངའ་ཁོངས་དེ་མ་གཏོགས་བོད་ཀྱི་ས་ཆ་དེ་ཚོ་ཁྱོན་ནས་ཉན་གི་མེད་ཡ་དང་། བོད་དང་འབྲེལ་བ་ཆགས་མེད་ཡ། ཁྲིམས་དེ་བོད་ལ་ལག་བསྟར་བྱེད་གི་མེད་ཡ་དེ་གསལ་བོ་འདྲ་བོ་ཆགས་ཡོད་རེད། ཡིན་ན་ཡང་། དེའི་བར་དུ་ཅིག་ནས་ཨ་ནི་ད་མིང་གི་ཡུན་ལིང་ཟེར་གོང་མ་དེའི་གི་ད་ཁྲི་རབས་ག་རེ་ཟེར། ཁྲི་ལོ་18་པ་གི་སྐབས་སུ་ཁོ་རང་ཚོ་ཡུན་ནན་དང་ཀུའེ་ཀྲིག་ད་ལྟ་འབར་མ་དང་ཝེ་ཐེ་ནམ་དང་དེ་འདྲ་ཕྱོགས་ཀྱི་ས་ཆ་ཁ་ཤས་ཅིག་ཨ་ནི་ཁོ་རང་ཚོ་ནང་ལ་ཡོད་རེད་ཟེར་དེ་འདྲ་བྲིས་ཡོད་རེད། ད་དེའི་ནང་ནས་ག་རེ་ཤེས་དགོས་རེད་ན། གལ་ཏེ་ཁོ་རང་ཚོ་མངའ་ཁོངས་ན་སིམ་པ་ཅིག་ཡིན་ན་ཡང་ཁོ་རང་ཚོ་དཔེ་མཚོན་འགོད་ཀྱི་རེད། ད་དེ་ནང་ལྟ་ཡོང་དུས་སྒང་ལ་བོད་ཤིན་པུའུ་ཟེར་ཡ་ལྷན་ཁང་འདི་གི་བོད་ཀྱི་མངའ་ཁོངས་དང་བོད་ཀྱི་ས་ཆ་གཅིག་ལ་ཨ་ནི་ག་རེ་ཁྲིམས་ལག་བསྟར་བྱེད་ཀྱི་མེད་ཡ་དང་། ཁྲིམས་ཀྱི་སྒྲིག་འཛུགས་དང་ཁྲིམས་ཀྱི་ཁྱབ་ཁོངས་ནང་ན་མི་འདུག་ཟེར་ཡ་དེ་རེད། དེ་འདི་སྒང་ལ་ད་འདི་ཅིག་ས་གནས་མི་མང་ལ་ཁྲིམས་ལག་བསྟར་བྱེད་ཀྱི་ཡོད་མེད་ཀྱི་ཨ་ནི་དཔེ་མཚོན་དེ་རེད། འདིའི་ནང་ལོགས་ནས་གསལ་བོ་བྱེད་ཡ་དེ། ད་བོད་མི་མང་ལ་ཨ་ནི་མིང་བཙན་རྒྱལ་གྱི་ཁྲིམས་དེ་ལག་བསྟར་བྱེད་ཀྱི་མེད་ཡ་དང་། མིང་བཙན་རྒྱལ་གྱི་ཁྲིམས་ཀྱི་ཁྱབ་ཁོངས་ནང་ལ་བོད་མི་མང་ཡོད་པ་མ་རེད། དེ་འདི་སྒང་ལ་དེ་རང་བཞིན་གྱི་བོད་ཨ་ནི་མིང་བཙན་རྒྱལ་གྱི་ཁྱབ་ཁོངས་མ་ཡིན་པ་དང་། བོད་མི་མང་ནི་མིང་བཙན་རྒྱལ་གྱི་འབངས་མི་སེར་མ་ཡིན་པ་དེ་གསལ་བོ་ཆགས་ཡོད་པ་རེད་ཟེར། ཨ་ནི་དཔེ་མཚོན་དེ་འདྲ་ཅིག་རེད་ལ། ཨོ་སོ། སྤེན་ན་བཅའ་བཞུགས་བོད་དང་རྒྱ་ནག་སྐོར་གྱི་ལོ་རྒྱུས་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་སླར་ཡང་ཐུགས་རྗེ་ཆེ། འདི་ག་བྷི་ཨོ་ཨེ་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསན་གཟིགས་གནང་མཁན་ཚང་མ་སླར་ཡང་ཐུགས་རྗེ་ཆེ་ཞུ་རྒྱུ་དང་། ལེ་ཚན་རྗེས་མའི་ནང་ལ་ཡང་མུ་མཐུད་ནས་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན།